འདི་ནས་ད་ང་ཚོ་ཁྲིམས་ཀྱི་ཁྲིམས་ཞིབ་སྐོར་ལ་ཡ་ད་གོ་བསྡུར་བྱ་དོན་ཚན་གཅིག་ཡིན་པ་རེད། ད་དེ་དཔེ་གལ་ཆེན་པོ་རེད་ཤག་ངས་ད་སྔ་ཕྱི་སྐད་ཆུང་ལ་ད་བློ་ཐག་ལ་གཙོ་བོ་གྱུར་པའི་གོ་བསྡུར་གྱི་རིགས་རྟག་པར་བཤད་བསྡད་ཀྱི་ཡོད། ད་ང་ཚོའི་སྤྱི་ཚོགས་མིའི་སྤྱི་ཚོགས་ནང་ལོགས་ལ་ཡ་བདེ་སྐྱིད་ཡོང་ཡག་གི་རྒྱུ་མཚན་གཅིག་དེ་མི་ཚང་མ་དངོས་གནས་གཅིག་དང་རང་དབང་འདྲ་མཉམ་ཁྲིམས་ཀྱི་དབང་བསྒྱུར་བསྡད་པ་དེ་འདྲ་ཞིག་གི་འོག་ནས་ད་འཚོ་ཡག་འཚོ་སྡོད་བྱེད་ཐུབ་ན་སྐྱིད་པོ་ཡོད་རེད། སོ་སོའི་འཕྲལ་སེལ་གྱི་ཅིག་ལྟོ་གོས་དང་མཐུན་རྐྱེན་ཨའུ་ཙི་ཡོད་པ་ཡིན་ན་ཡང་གང་ལྟར་སྤྱི་ཚོགས་དྲང་བདེན་མེད་བསྡད་མཁན་ཨེ་ནི་འབུ་ཆེ་ཆུང་གསོད་དབང་ཡོད་བཤུ་གཞོག་དེ་འདྲ་ཞིག་གི་ངང་ལ་ཡ་བསྡད་བསྡད་པའི་སྤྱི་ཚོགས་ཅིག་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ཁྲིམས་ལས་ཁྲིམས་རེད། དཔེར་ན་གུང་ཁྲན་ལས་ཁྲིམས་བཤད་ཀྱི་ཡོད་རེད། དཔེར་ན་དེར་གྱི་རྒྱ་མིས་ང་ཚོ་བོད་མི་གཅིག་ག་སོགས་ཆབ་སྲིད་བཙོན་པ་དེ་ཡིན་དེ་ཁྲིམས་འགལ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཧ། ཁྲིམས་ལས་ཁྲིམས་རེད། དངོས་གནས་ཅིག་རྒྱུ་འབྲས་སྤངས་པའི་བདེན་པ་བདེན་ཤག་གི་དེ་འདྲས་ཅིག་གི་བདེན་པ་གཞིར་བཞག་པ་དངོས་གནས་ང་རང་ཚོས་ལྷ་ཆོས་དགེ་བ་16་མི་ཆོས་གཙང་མ་16་ཟེར་ནས་ང་ཚོ་སྔར་ནས་བཤད་བསྡད་ཡག་གི་ཁྲིམས་འདི་ཚོའི་གྲས་དེ་དངོས་གནས་ཅིག་གི་དགེ་སྡིག་གི་དང་ལས་འབྲས་ཀྱི་གཞི་ལ་བཞག་པའི་ཨེ་ནི་ལས་འབྲས་ཀྱི་བླང་དོར་གཞི་ལ་བཞག་པའི་ཁོ་ཁྲིམས་བཤད་ཡིན་དུས་ཙང་ནས་དངོས་གནས་ཅིག་ད་ཡ་རབས་སྲུང་སྐྱོབ་བྱེད་ཡག་གི་ཁོ་ཁྲིམས་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེ་ཡང་ད་ཡོད་བསྡད་པའི་ཅིག་ད་གང་ལྟར་ག་སོགས་རེད་ཅིག་བཙན་བྱོལ་བའི་གནས་སྐབས་ཀྱི་ང་ཚོ་སྒྲིག་གཞི་ཁྲིམས་ཡིག་རུ་ཅིག་བཟོས་བཞག་པ་དེ་དེ་རྩ་བའི་ལྟ་བར་འདི་ཅིག་གིས་བྱས་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་གཉིས་ནས་དམངས་གཙོའི་ཀ་བ་ཟེར་ལབ་པ་ནང་བཞིན་བྱས་ནས་དངོས་གནས་རང་ད་ཅིག་ཁྲིམས་ཀྱི་འོག་ལ་ང་རང་ཚོ་དཔེར་ན་ཅིག་དཔེ་ཆ་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ལས་འབྲས་ཟེར་དེ་བྱང་ཆུབ་སེམས་དཔའ་ཚོ་ཡིན་ནའི་མྱང་དགོས་ཡ་ཅིག་དེ་ཅིག་རྟོགས་པ་མི་ད་མེད་ས་ལམ་མཐོན་པོ་སླེབས་པ་ཡིན་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཁོ་གང་ལྟར་ལས་འབྲས་ག་ས་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། བརྩེ་བའི་བདག་ཉིད་ཅན་ཡང་དུད་འགྲོར་འགྲོ་ཞེས་གསུངས་པ་ནང་བཞིན་བྱས་ནི་གང་ལྟར་བསམ་པ་ཟབ་པོ་བྱང་ཆུབ་སེམས་ཡོད་དེ་ངས་གཙོ་ཡས་ཅིག་སོ་སོའི་ལས་འབྲས་རྙོག་པ་ཡིན་ན་ངན་སོང་གི་གནས་ལ་ལྟུང་ཡག་གི་གནས་ཚུལ་གསུངས་བསྡད་ཀྱི་ཡོད་རེད། གསང་བ་ད་འདི་གང་དེ་རིང་ཁ་སང་ནམ་རྒྱུན་ཁ་རྒྱུན་ལ་བཤད་པ་ནང་བཞིན་གང་ལྟར་ཅིག་ཁྲིམས་ཀྱི་འོག་ལ་མི་རྒྱུ་ཆེ་ཆུང་དང་དབང་ཆེ་ཆུང་དང་མགོ་བདེ་ལོས་སྐད་ཆ་ཡོད་མ་རེད། ཚང་མ་ལོ་རྒྱུ་མགོ་རྒྱ་ང་ཚོ་བཙན་བྱོལ་བ་ཆ་བཞག་ན་མགོ་རྒྱ་གར་པ་ཞིག་ནས་བཟུང་བ་ཅིག་གི་ཡོངས་རྫོགས་ལོ་ཁྲིམས་ཀྱི་ཐོག་ལ་གནས་སྟངས་གཅིག་གྱུར་ཡིན་བསྡད་པ་ད་འདི་ང་ཚོ་ལས་འབྲས་ཀྱི་ཐོག་ནས་བཤད་བཤད་པ་དང་གཅིག་པ་གཅིག་པ་རེད་འདུག་བ། རྒྱ་གར་མི་ཞིག་ཡིན་ཟེར་ནས་ལས་འབྲས་རྙོག་ན་རྙོག་ཐུབ་ཡག་ཅིག་མེད་པ་རེད། མགོ་རྒྱ་གར་མི་ཞིག་བཟུང་བ་ཅིག་ང་ཚོ་ཡོངས་རྫོགས་ལོག་གི་དངོས་གནས་ཅིག་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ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 འི་དཔང་པོ་འཕེར་ཅིག་གི་ལས་འབྲས་ལ་སྲུང་དགོས་ཡག་ཅིག་རེད་མ་གཏོགས་ཁོ་དམིགས་བསལ་སུ་གཅིག་ལ་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོ་ཁྲིམས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་ཚང་མ་ལོག་ཁོ་གཅིག་གྱུར་ཆགས་ནས་བསྡད་བསྡད་ཀྱི་ཡོད་རེད། ད་གལ་ཆེ་ཤོས་ཅིག་ང་ཚོ་གཞིས་ཆགས་ཁག་ད་བོད་མི་བཙན་བྱོལ་བའི་ནང་ལ་སྐྱོ་པོ་དེ་ཚོ་གྲས་དེ་ཨེ་ནི་ད་ཅིག་དཔལ་འབྱོར་གྱི་ཐོག་ནས་བཤུ་གཞོག་གཏོང་བསྡད་ཡག་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་ད་སྲིད་དོན་གྱི་ཐོག་ནས་ད་ཤ་ཤ་ཆགས་ཡོད་མེད་མི་ཤེས་ཏེ། གང་ལྟར་ཅིག་ཨེ་ནི་སྐྱོ་ཚོ་དཀའ་ངལ་འཕྲད་བསྡད་ཡག་ཨེ་ནི་ཐུབ་ཚོད་བཤད་བསྡད་མཁན་ད་དེ་འདྲས་ཡོད་བསྡད་པ་ད་དེ་ང་ཚོ་ཁྲིམས་ཀྱི་ཐོག་ནས་སྐྱོབ་ཐུབ་པ་ཞིག་མ་བྱུང་ན་ད་ཁྱོན་ནས་དངོས་གནས་རང་ད་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་ཟེར་ནས་རྒྱུ་རྟག་པར་བཤད་བསྡད་ཀྱི་ཡོད། སྐྱོ་པོ་དེ་དེ་སོ་སོ་ཐབས་ཤེས་ཡིན་མ་ཐུབ། ཅིག་སྤོབས་པ་ཡང་མེད་དེ་ངས་དེ་འདྲ་ཞིག་འོག་ལ་ཡ་ཨེ་ནི་གཞན་དག་གིས་ཅིག་གཉའ་གནོན་བཤུ་གཞོག་བཏང་བཞག་པ་དེ་ད་སྡུག་སྒོམ་བརྒྱབ་ནས་བསྡད་དེ་ངས་དེ་འདྲ་ལྷག་བསྡད་པ་དེ་ཡི་དེ་ལ་ཡ་ཡག་པོ་ཞིག་ལྟ་མ་ཐུབ་ན། ད་ང་ཚོ་སངས་རྒྱས་ཀྱི་ཆོས་ཡོད་དེ་ངས་སྤྱི་ཚོགས་ཡིན་ཟེར་ཡ་དེ་ཨེ་ནི་ངོ་ཚ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཉམ་ཐག་སྐྱོ་པོ་དེ་ཡི་དེ་ད་དངོས་གནས་རང་ཅིག་མིས་མི་ལ་དབང་ཡོད་བཤད་པ་ཡིན་ན་ད་ང་ཚོ་ཁྲིམས་ལ་གཏུག་ས་ཡོད་བསམ་པ་ཞིག་ང་ཚོ་ཁྲིམས་ཀྱི་ཐོག་ནས་ང་ཚོ་མགོན་སྐྱབས་ཡོད། ཁྲིམས་ཀྱི་ཐོག་ལ་ང་ཚོ་འདྲ་མཉམ་ཡིན་བསམ་པའི་སྤོབས་པ་སླེབས་ཐུབ་ཡ་ཅིག་དང་གནད་འགག་དེ་སླེབས་ཐུབ་པ་ཅིག་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ཅག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ཁྲིམས་ཞིབ་ད་དེ་དབུས་ལ་ཡོད་བསྡད་པ་དེ་གཅིག་པོ་གིས་འགྲིག་གི་མི་འདུག་ད་ས་གནས་ཁག་ལ་ཡ་ཅིག་གང་ལྟར་ཅིག་མི་མང་ཚང་མ་ལོག་གིས་ཅིག་སོ་སོ་ལ་ཡ་ཅིག་སུ་ཞིག་གིས་སུ་གང་ཡང་རུང་བ་ཞིག་གིས་མ་དྲང་མ་འཚམ་མ་འོས་པའི་གནས་ཚུལ་བྱེད་མཁན་བྱུང་ན་ད་དེ་ད་ཁྲིམས་ཀྱི་ཐོག་ནས་ངས་དེ་བདེན་པ་མཐར་བསྐྱལ་ནས་ཁྲིམས་ལ་གཏུག་ས་ཡོད་བསམ་པའི་ག་སོགས་རེད་བོད་ཀྱི་གནད་འགག་རེད། ད་ཚང་མའི་བློ་ལ་ཡ་ཤེས་ཐུབ་པ་ཞིག་དགོས་ཀྱི་འདུག་འདི་ལྟ་རྟོག་བྱེད་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ག་ནང་བཞིན་ང་ཚོ་ཅིག་གཞེན་སྐུལ་གཅིག་ལྕོགས་རུ་ད་རི་ཁ་དེ་འགོར་བ་ས་བ་དེ་ཚོའི་གྲས་དེ་ཁོ་དཀའ་ངལ་རེད། གང་ལྟར་ཅིག་གཞིས་ཆགས་འདིའི་ནང་གི་མི་མང་ཅིག་གིས་གཞེན་སྐུལ་ལ་གལ་སྲིད་ཅིག་ཁ་མཆུ་རྒྱག་དགོས་བྱུང་ན་ཨ་ནི་གཞེན་སྐུལ་དེ་ཁྲིམས་ཀྱི་ལས་ཀ་མཉམ་དུ་བྱ་དགོས་བྱུང་ན་དེའི་དཀའ་ངལ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་གིས་ད་མི་སྐྱོ་པོ་དེ་ཡིན་ཏེ། གང་ལྟར་ ཅིག་མགོན་དང་དཔུང་དང་གཉེན་དང་སྐྱབས་ཁྲིམས་ཀྱི་ཐོག་ནས་མར་བྱེད་ཐུབ་ཡ་ཅིག་ད་འདི་ལག་ལེན་གྱི་ཐོག་ནས་བྱེད་དགོས་ར། སྔོན་ལ་མིའི་བསམ་བློའི་ནང་ལ་ཡ་འདི་ཆ་ཚང་སླེབས་ཐུབ་པ་བྱུང་ན་ཁྱད་པར་མེད་འགྲོ་བསམ་པ་འདི་དྲན་གྱི་ཡོད་རེད། ཤེས་སོང་ང་། བྱས་ཙང་ད་ང་དེའི་དེ་ད་ང་རའི་བསམ་བློ་ནང་ལ་ཡོད་བསྡད་པ་ད་ཨ་ནི་ང་རའི་ནམ་རྒྱུན་ཅིག་བསམ་བློའི་འཁྱེར་སོ་གྱིས་དེ་ཁྱེད་རང་ཚོ་ད་ན་ཚ་བྱས་ཅིག་བཤད་ན་བསམ་དྲན་པ་རེད། ད་ཕྱོགས་མཐའ་ནས་ཡོང་བསྡད་པ་ཁྱེད་རང་ཚོ་དེ་དེ་ང་ཚོ་དུས་དུས་ལ་མ་གཏོགས་ཐུག་གི་ཡོད་མ་རེད། ད་དེ་རིང་དེ་རུག་རུག་བྱས་ཅིག་ཐུག་པ་ཡིན་དུས་ཙང་ནས་ད་ང་འདི་ཅིག་བཤད་ན་བསམ་བསམ་ཚུལ་འདི་ཡིན། ཤེས་སོང་ང་། ད་གང་ལྟར་ང་ཚང་མ་ལོ་ཤུགས་བརྒྱབ་ནས་ཧུར་ཐག་པ་ཐག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ག་མི་དབུས་ཀྱི་སྒྲིག་འཛུགས་ལ་ཡོད་བསྡད་མཁན་ཚོ་ཡིན་ནའི་ཧུར་ཐག་བྱ་གལ་ཆེན་པོ་རེད་དེ། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཡིན་ནའི་འདྲ། སྤྱི་འཐུས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་འདྲ། གང་ལྟར་རྒྱུ་འབྲས་སྤངས་པའི་ངོ་རྒོལ་མེད་པ་ཞིག་དགོས་ཀྱི་རེད་མ་གཏོགས། ཅིག་གི་བསམ་བློའི་ནང་ལ་གཞན་ཞིག་གིས་དམིགས་ཡུལ་གཞན་ཞིག་གིས་ཁ་ནས་གཞན་ཞིག་བཤད་གཡོ་སྒྱུ་ཏག་ཏག་བྱས་ནས་ཕྱིན་པ་ཡིན་ན་ནོར་འཁྲུལ་རེད། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ཅིག་པོ་ལི་ཊིག་སི་ལབ་པའི་ཁ་ཐུག་ལ་ཌར་ཊི་པོ་ལི་ཊིག་སི་ཟེར་ནས་མིས་བཤད་བསྡད་ཡ་དེ། པོ་ལི་ཊིག་སི་ཁོ་རང་ཌར་ཊི་ག་རེ་ཡིན་པ་དེ་ཡིན་ནའི་བྱེད་མཁན་གྱི་མིས་གཡོ་སྒྱུ་ཏག་ཏག་བྱས་པའི་རྐྱེན་གྱིས་ཨ་ནི་པོ་ལི་ཊིག་སི་ཟེར་དེ་ཌར་ཊི་ཆགས་འགྲོ་གི་ཡོད་རེད། ས་ང་རང་ཚོ་ཡང་དེ་དེ་བཞིན་བྱས་བྱས་ག་ལེ་ག་ལེ་ལ་ཡ་ང་རང་ཚོའི་དཔག་ཚོད་ཀྱི་ཅིག་རྡ་རམ་ས་ལ་པོ་ལི་ཊིག་སི་ཡོད་རེད་ཟེར་སོ། སྐབས་རེ་བའི་བླ་མའི་པོ་ལི་ཊིག་སི་ཡོད་རེད་ཟེར་རོ། ཆོས་ལུགས་ཕན་ཚུན་གྱི་པོ་ལི་ཊིག་སི་ཡོད་རེད་ཟེར་ར་འདྲ་ཟམ་ཏོག་ཏོག་བཤད་བསྡད་པ་རེད་ཡོང་བསྡད་ཀྱི་འདུག་བ། དེ་ཚོ་དེ་མོ་བ་ཞིག་རེད། མོ་བ་དེ་དེ་བཤད་ན་འགྲིག་མ་རེད་ཟེར་ཕར་བཀག་ཡ་ཡོད་མ་རེད། ང་རང་ཚོས་དེ་འདྲས་ཀྱི་བཤད་ཡག་གཞི་མེད་པ་ཅིག་ང་རང་ཚོས་བྱེད་དགོས་རེད། སོ་སོའི་རང་ས་ནས་དངོས་གནས་ཅིག་ངོ་གནོང་མི་དགོས་པ་ཅིག་གི་བསམ་པ་རྣམ་དག་བྱེད་དང་མིས་བཤད་ཡག་གཞི་བསྡད་ཀྱི་མ་རེད། གལ་སྲིད་བཤད་མཁན་བྱུང་ནས་དེ་དག་སེལ་བྱེད་ཡག་དང་གསལ་བཤད་བྱེད་ཡག་ཡོང་གི་རེད། ང་རང་ཚོའི་ངོས་ནས་ཨེ་ནི་ཅིག་ལྐོག་ཏུ་ངོས་བྱེད་ཡག་རུ་ཕྲན་བུ་ཕྲན་བུ་བྱུང་པ་ཡིན་ན་མིས་ཤེས་ཀྱི་རེད་ལ། མིས་མཐོང་གི་རེད། མཐོང་བ་ནང་བཞིན་ཤེས་ཀྱི་རེད། ཨེ་ནི་བཤད་པ་དེ་སོ་སོ་གཞུག་གུ་དེ་ངོ་ཚ་ཁ་སྐྱེངས་བྱས་བསྡད་ཡག་ཅིག་མ་གཏོགས་ཡོང་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཅིག་དངོས་གནས་ད་བོད་ཀྱི་མིང་རུ་ཡོང་ཡག་དེ་སངས་རྒྱས་ཀྱི་ཆོས་ནས་ཡོང་གི་ཡོད་རེད། བྱམས་བརྩེའི་བསླབ་བྱའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བྱམས་བརྩེའི་གོམས་གཤིས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཅིག་ཆོས་དང་འཇིག་རྟེན་གང་དང་གང་བྱས་པ་ཡིན་ན་ཡང་ཅིག་དངོས་གནས་ཅིག་བྱམས་བརྩེའི་ར་བ་ལས་མ་འགོངས་པ་ཅིག་དང་། ཡ་རབས་དང་དྲང་བདེན་ལས་མ་འཁྱོག་པ་ཞིག་དང་མ་འགོངས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ས་ད་བར་དུ་ང་ཚོ་ཆེ་ས་ནས་ཡག་ཐག་ཆོད་ཟེར་བ་རེད། ག་ནས་བལྟས་པ་ཡིན་ནའི་ད་ཡག་ཐག་ཆོད་རེད། ཡིན་ནའི་ད་མགྲོན་པོ་ལ་བརྒལ་ས་ལ་མཚང་འབྲུ་བྱེད་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་དངོས་གནས་ཅིག་བདེན་མཐའ་གསལ་ལ་ཉེ་བ་ཅིག་མཚམས་ཅིག་སླེབས་བསྡད་དུས་ལྷག་པར་དུ་ཡང་རིག་པ་བསྒྲིམས་ནས་ཧུར་སྐྱེད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། སྔས་མ་ང་ཚོ་60འི་ནང་བསྡད་པ་དང་70འི་ནང་བསྡད་པ་ཡིན་པ་ཡིན་ན་ད་མ་འོངས་པ་ལ་བདེན་པའི་ཐག་ཅིག་གསལ་གྱི་རེད་བསམ་པའི་དེ་ག་ཅིག་ད་ཨུ་ཚུགས་རུ་རྒྱབ་བྱས། ད་སོ་སོ་ཚོ་ཡིད་ཆེས་བྱས་ཨུ་ཚུགས་རྒྱབ་ད་འདུག་བསྡད་བསྡད་ཀྱི་ཡོད་རེད་མ་གཏོགས། ཨའོ་ད་འགྱུར་བ་འདི་འདྲ་ཞིག་འགྲོ་བསྡད་ཀྱི་འདུག་ག་ད་འདི་འདྲ་ཞིག་ཕལ་ཆེར་ཡོང་ས་རེད་ད་བསམ་པ་ཅིག་དེ་དུས་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མེད་པ། དེའི་སྐབས་ལ་ཡང་ད་ང་ཚོ་དངོས་གནས་རང་ཅིག་བདེན་པ་ལ་རྒྱབ་བཅོལ་རང་ཅིག་དངོས་གནས་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་བདེན་པ་ཟེར་ཡ་དེ་མཐའ་གཅིག་གསལ་གྱི་རེད་བསམ་པ། ཨ་ནི་མཆོག་གསུམ་ལས་འབྲས་བསླུ་བ་མེད་པ་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་ཡིད་ཆེས་བྱས་བྱས་བསྡད་པ་རེད། ད་དེར་སྐྱེ་སའི་དུས་ཚོད་ལ་ཡང་ཅིག་ལོ་འདི་ནང་ལ་ཟླ་བ་འདི་ནང་ལོགས་ལ་ཚེས་གྲངས་འདི་ལ་འདི་འདྲ་བྱུང་གི་རེད་ད་སུ་ཡིས་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་འགྱུར་བ་འགྲོ་ཡ་ཡིན་པ་ཅིག་ད་ག་ནས་བལྟས་པ་ཡིན་ནའི་གསལ་པོ་ཞེ་པོ་ཅིག་ད་མཐོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་བདེན་མཐའ་གསལ་ལ་ཉེ་བ་བཞིན་པ་གསལ་པོ་ཞེ་དྲག་ཡིན་པ་ཡིན་དུས་ཙང་ནས་ད་དེའི་མཚམས་ལ་ང་ཚོ་ལྷག་པར་དུ་ཡ་ད་ལ་ཞིག་བརྒལ་བའི་ཁ་ཐུག་ལ་ཡ་ཡི་གེ་ལས་ལ་རྩེ་རུ་ཡ་མཐོང་བྱས་དགའ་རོགས་སླེབས་པའི་ཁ་ཐུག་ལ་ཨེ་ནི་དབུགས་བསགས་ཀྱིན་བསགས་ཀྱིན་ད་ཤུགས་རྒྱབ་ནས་འགྲོ་གི་རེད་པ། ད་དང་མགྲོན་པོ་ལ་བརྒལ་ས་ལ་ཡ་ལ་བརྒལ་སའི་མཚམས་ལ་ཡ་ཨེ་ནི་མཚང་འབྲུ་ཟེར་ནུས་པ་བཏོན་ནས་ད་ཤུགས་རྒྱག་ས་དེ་སྲིད་ཀྱི་རེད། ལམ་ཉམས་ལེན་བྱེད་མཁན་ཅིག་ནི་ཅིག་རྟོགས་པ་སྐྱེ་ཡག་གི་ཅིག་མཚམས་རུ་དགའ་རོགས་སླེབས་པའི་ཁ་ཐུག་ལ་ཅིག་ལྷོང་དང་དེ་འདྲ་ཡོད་པ་ཡིན་ནའི་ད་དེ་རིག་པ་རུ་བསྒྲིམས་ནས་ཨེ་ནི་གེགས་སེལ་བོགས་འདོན་གྱི་ཐོག་ནས་ཨེ་ནི་རྟོགས་པ་སྐྱེ་དགོས་ཡ་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ག་འོ་ད་འདི་ནང་བཞིན་བྱས་ནས་ང་རང་ཚོ་ད་དངོས་གནས་ཅིག་ད་བདེན་པའི་མཐའ་གསལ་ལ་ཉེ་བ་ཅིག་གི་ད་མཚམས་ལ་སླེབས་པའི་ཁ་ཐུག་ལ་ང་རང་ཚོ་འབྲེལ་ཡོད་ཀྱི་མི་ཚང་མ་ལོག་ཧུར་ཐག་པ་ཐག་བྱས་རེད། དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཡང་ང་རང་ཚོ་ནམ་རྒྱུན་ཡང་ཁ་རྒྱུན་རུ་ཅིག་ལ་ཡང་རིགས་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་དཔེ་ཞེ་པོ་ཅིག་འགྲིག་འགྲོ་གི་ཟེར་ད་དེ་གླེན་རྟགས་སྐད་ཆ་རེད་ད། ང་ཚོ་བོད་ཀྱི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས་མི་སྒེར་པ་གཅིག་གི་འཐབ་རྩོད་མ་རེད། ང་རང་ཚང་མ་ལོག་ད་ང་རང་ཚོ་ཅིག་ལོ་ཤས་ནང་ལོགས་ལ་ཡང་འགྱུར་བ་ཡོང་ཡག་ཅིག་དང་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་ཅིག་ང་ཚོ་ཚང་མ་ལོག་རེ་བ་ད་རྒྱག་གི་ཡོད་རེད། ཕལ་ཆེར་ད་ཅིག་བརྒྱ་ཆ་ལ་སོང་ནས་བརྒྱ་ཆ་མཐོན་པོ་ཅིག་ད་ཧ་ལམ་འདི་ཡོང་ཡག་གི་ཕྱོགས་ད་སླེབས་བསྡད་པ་བཟོ་ཅིག་རེད། དེ་ཡིན་ནའི་རྦད་དེ་ཐག་བཅད་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་དེ་འདས་པའི་ལོ་ད་40 43ཕྱིན་པ་རེད། བཙན་བྱོལ་ཆགས་ནས་ད་འབྱུང་འགྱུར་ལོ་40 43བསྡད་ཐུབ་ཀྱི་མ་རེད། འདི་གསལ་པོ་ཞིག་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྱུང་འགྱུར་ལོ་42། 43་བསྡད་དགོས་བྱུང་ན་རྒྱ་གར་རུ་ཞིག་མེད་པའི་ཐོག་ནས་ང་ཚོའི་རང་དབང་འཐབ་རྩོད་མུ་མཐུད་བྱེད་དགོས་ཞེས་གནས་ཚུལ་ད་ཡོང་ཡག་ཡིན་པ་ཐག་ཆོད་ཆོད་པ་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལོ་རྒྱུས་གཅིག་ནས་རྒྱ་གར་རུ་ཞིག་མེད་པ་ནང་བཞིན་ཅིག་ལ་རྩིས་བྱས་ང་ཚོ་ལས་ཀ་བྱེད་དགོས་ད་ཟེར་ནས་རྟག་པར་བཤད་བསྡད་ཡ་དེ་རེད། ད་བར་སྐབས་ང་ཚོ་དེ་ཅིག་བཀའ་བློན་ཁྲི་པ་འོས་བསྡུ་བྱས་ནས་ད་ཡ་གཏན་འཁེལ་ཡ་ཅིག་བྱུང་བསྡད་པ་དེ་ང་ཚོ་ཡང་ཅིག་གོམ་བགྲོད་ཆེན་པོ་ཅིག་དང་མ་འོངས་པའི་ང་ཚོ་བྱེད་ཕྱོགས་ད་བརྟན་པོ་ཡོང་ཡ་ཅིག་གི་གང་ལྟར་རྐྱེན་རུ་གཙོ་བོ་ཆགས་བསྡད་ཀྱི་ཡོད། གཞི་རྩ་རུ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནི་ང་ཚོ་དངོས་སུ་ལག་ལེན་བཀལ་ནས་ད། ག་སོགས་ད་གི་འབྲས་བུ་ལོངས་སྤྱོད་བཞིན་པའི་སྐབས་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མང་ཚོགས་དེའི་དེ་གི་ཤུགས་བརྒྱབ་ནས་ཁྱེད་རང་ཚོ་དེའི་དེ་གི་ད་ཤུགས་བརྒྱབ་ནས་ལས་ཀ་བྱ་ཡ་དེ་གལ་ཆེན་པོ་རེད་མ་གཏོགས་ངས་དེ་ཤེས་མཁན་མ་རེད། འཇོན་མཁན་མ་རེད། གཉིས་ནས་ལོ་ན་ཚོད་ཡག་པོ་སླེབས་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་དེ་འགན་སོ་བོ་རུ་ཅིག་བསྡད་ན་ཡག་གི་རེད་མ་གཏོགས་ཆོག་ཤ་ཡོད་མ་རེད། ཤེས་སོང་ང་། ཁྱེད་རང་ཚོས་ད་ཕ་གི་དངོས་གནས། ང་ལོ་གཞོན་པའི་ཁ་ཐུག་ལ་ཡ་དེ་མི་དུ་མ་སོང་ནས་ཕ་གི་ད་སྒོ་ང་དུ་མ་སོང་ནས་ཕ་གི་ད་ཚགས་བྱས་བྱས། ད་སྒོ་ང་ཡ་ཚ་སྒོ་ང་སྨིན་བྱས་བྱབ་ཕྲུག་ཡ་ཐོན་ནས་ད་འཚར་ལོངས་བྱས་དེ་ག་སོ་ཆགས་དེ་བ་ཀྱང་དེ་དེ་ང་ཚོ་60འི་ནང་དུ་བ་ད་ཨ་འདྲ་བསྡད་ཡོད་པའི་མི་དེ་ང་ཚོ་མང་ཆེ་དེ་དེ་60འི་ནང་ལ་ཡ་ཕལ་ཆེར་ད་སྤུ་གུ་གཞོན་ཆུང་ཞིག་ད་ཆགས་བསྡད་ཡོད་རེད། ན་གཞོན་ཞིག་ད་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་དེ་དེ། འདས་པའི་ལོ་42། 43་རིང་ལ་ཡ་ད་གཞི་ནས་ཡ་ད་འཚར་ལོངས་བྱས་ནས་ད་ད་ལྟ་འགན་འཁྱེར་བསྡད་དེ་མི་ཆགས་བསྡད་དུས་ད་ཁྱེད་རང་ཚོ་ཤུགས་རྒྱབ་ནུས་པ་བཏོན་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གོ་སོང་ང་། ཡ་ཡ་ཤེས་ད་ག་ཡིན་ཤེས་ང་ཤེས་ཡ་གི་མི་འདུག་བཀྲ་ཤིས་བདེ་ལེགས། འགྲོ་བ་ང་དང་བཅས་པའི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། འགྲོ་བ་ཡོངས་ལ་མ་འདྲེས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བོད་མིའི་ཁྲིམས་དོན་ལ་འབྲེལ་བའི་ལས་དོན་ཡར་རྒྱས་འབྱུང་ཆེད་དགོངས་འཆར་ཕེབས་མཆོད་པ་དང་། ཁྱེད་གསུང་ཉན་ཅིང་སྒོ་གསུམ་བྱ་བ་ཀུན། ཁྱེད་ཉིད་འབའ་ཞིག་འགྲུབ་པར་བྱིན་གྱིས་རློབས་ཞེས་དང་། གཞན་ཡང་བདག་གིས་བགྱིས་དང་བགྱིད་འགྱུར་ཀུན། ལེགས་པར་སྤྱད་པ་ཇི་སྙེད་མཆིས་པ་ཀུན། ཁྱེད་ཀྱིས་དགྱེས་བཞིན་རྗེས་སུ་འཛིན་པ་དང་། བཀའ་བཞིན་སྒྲུབ་པ་ཁོ་ནའི་རྒྱུར་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གའི་ཟུངས་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་ཕྱིན་ཤོག་ཅེས་ཇི་སྐད་གསུངས་པ་ལྟར་མགོན་པོ་མཆོག་ལ་མཁའ་མཉམ་སྐྱེ་འགྲོ་སྤྱི་དང་བྱེ་བྲག་གངས་ཅན་པ་རྣམས་ཀྱི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ལྷག་པར་དབུ་མའི་ལམ་ནས་བདེན་མཐའ་མྱུར་དུ་གསལ་ཏེ་ཕོ་བྲང་པོ་ཏཱ་ལ་ཆེན་པོར་ཞབས་ཀྱི་པདྨོ་མངོན་པར་འཁོད་དེ་གཞིས་བྱེས་མཉམ་འཛོམས་ཀྱིས་བདེ་སྐྱིད་རྫོང་ཆེན་གསར་པའི་དཔལ་ལ་སྤྱོད་པ་དང་། མགོན་འབངས་རྣམས་འདི་ཕྱི་ཚེ་རབས་ཀུན་ཏུ་དགྱེས་བཞིན་དུ་རྗེས་སུ་འཛིན་པའི་གསོལ་འདེབས་ལན་བརྒྱར་ཞུས་ཏེ་མཛད་སྒོ་རྒྱལ་ཁའི་ངང་ནས་མཇུག་བསྡོམས་ཞུ་ཆོག་པ་ཞུ་རྒྱུ་ཡིན།